མཚན་གཅིག་ཆགས་འགྲོ། ཨོ་ཁེ། ད་ང་གི་ཤོཊ་ཀཊ་སྐོར་ལ་གཅིག་ལབ་པ་བྱེད། ད་བེ་སིག་ཤོཊ་ཀཊ་ད་ཧ་གོ་གི་རྒྱུར། ཀོན་ཊོལ་ཨེ་ཚང་མ་སི་ལེག་རེད་བ། ཨ་ནི་ཡང་འདི་བྱས་ཙང་ཀོན་ཊོལ་སི་ཀོ་པི་རེད། ཀོན་ཊོལ་ཝི་པེ་སི་རེད། ཨོ་ཁེ། དེ་འདྲས་བྱས། ཨ་ནི་ང་ཚོ་ཨན་ཌུ་བྱས་ཡོད་བ། ཀོན་ཊོལ་ཛེཌ་རེད། ཡང་རི་ཌུ་ག་རེ་རེད། ཀོན་ཊོལ་ཝའི་རེད། ཀོན་ཊོལ་ཝའི་རི་ཌུ་ར། ཨན་ཌུ་རི་ཌུ་ཧ་གོ་ར། འདི་རེད། ཨ་ནི་གཞན་པ་ག་འདྲ་ལབ་དགོས་རེད་ཟེར་ན། ད་དཔེར་ན་འདི་འདྲ་བོ་ཅིག་ཡིན་ཟེར་ན། བོལ་ཌི་བཟོ་དགོས་ན་ཀོན་ཊོལ་བི་ནེམ། ཨི་ཊ་ལིག་བཟོ་དགོས་ན་ཀོན་ཊོལ་ཨའི་ནེམ། ཨ་ནི་པི་རིན་ཊི་ཨའུཊ་བྱེད་དགོས་ན་ཀོན་ཊོལ་པི་ནེམ། ཨ་ནི་སེབ་བྱེད་དགོས་ན་ཀོན་ཊོལ་ཨེས་ནེམ། ད་ལྟ་ང་སེབ་བྱེད་དགོས་མ་རེད། ཨ་ནི་གཞན་པ་ག་རེ་ག་རེ་ལབ་དགོས་རེད་ད། གཞན་པ་ད་མང་པོ་ཡོད་རེད། དེ་ལས་སི་མོལ་ཀེབ། སི་མོལ་ཀེབ་ཀོན་ཊོལ་ཤིཕ་ཀེ་རེད་བ། འདི་ཧ་གོ་མ་རེད་ད། འདི་ག་རེ་བྱས་ལབ་ན་ཁོ་ཨ་ལས་དང་པོ་ཡི་གེ་ཆེ་བ་ཅིག་མེད་པའི་ཕྱིར་རོ། ཁོ་ཡོད་པ་བྱས་པ་ལ་ཧ་གོ་ཡ་བྱས་པ་ཨེ་འདྲའི་འདྲ་པོ་ཅིག་དགོས་རེད་བ། ཨ་ནི་གཞི་ནས་སི་མོལ་ཀེབ་ཧ་གོ་གི་རེད། ཀོན་ཊོལ་ཤིཕ་ཀེ་ནེམ་ད་སི་མོལ་ཀེབ་ཕ་གི་སླེབས་སོང་། འདི་བྱས་ན་ཧ་གོ་གི་རེད། ཨ་ནི་ག་རེ་ལབ་དགོས། ཨོ་ད་དཔེར་ན་ཨེ་འདྲ་འདྲ་པོ་ཅིག་ད་དེ་སུ་པར་ཀེབ་བཟོ་དགོས་དགོས་ན། སུ་པར་ཀེབ་བཟོ་དགོས་དགོས་ན་ཀོན་ཊོལ་ཤིཕ་པ་ལ་སི་ནེམ་ད་ཡ་གི་སུ་པར་ཀེབ་ཆགས་འགྲོ་གི་རེད། ཨ་ནི་ག་རེ་ལབ་དགོས་ད། ད་མང་པོ་ཡོད་རེད་ཡ། ཚང་མ་ད་ནོར་མལ་བེད་སྤྱོད་བཏང་ཡོད་དེ་གཅིག་པུ་བྱེད་ར། འདི་འདྲས་རེད། དེ་ནས་ངས་ཀྱི་དངོས་གནས་ཚ་པོ་ཅིག་ལབ་དགོས་ར་བ། ཚ་པོ་ཅིག་ག་རེ་རེད་ཟེར་ན། ཤོཊ་ཀཊ་འདི་ཚོ་ག་བ་ལ་ཡོད། སོ་སོ་གི་ཤོཊ་ཀཊ་འདི་ཚོ་ག་རེ་ག་རེ་ཡིན་པ་ཧ་གོ་ཡ་ཆེད་དུ་ཁོའི་ནང་ལ་སིས་ཊེམ་ཅིག་ཡོད་ར། ནང་ལོགས་འགྲོ་ནས་ཤོཊ་ཀཊ་ག་རེ་ག་རེ་བཟོས་ཡོད་མེད་དེ་ལྟ་ཡ་ཆེད་དུ་ལ། ཕའིལ་ནང་འགྲོ། ཨོབ་ཤན་ནང་འགྲོ། ཨོབ་ཤན་ནང་འགྲོ་ཚར་བའི་རྗེས་ལ། ཨ་ནི་འདི་ན་ཀོ་སི་ཊམ་རི་བོན་ཟེར་འདུག་བ། ཀོ་སི་ཊམ་རི་བོན་ནང་ལོགས་ལ་དེ་ཀི་བོཌ་ཤོཊ་ཀཊ་ཟེར་འདུག་བ། དེ་ཀོ་སི་ཊ་མའི་ཛི་ལ་དེ་ནེམ། ད་འདི་ནང་ལ་ལྟ་ད། ད་དེ་སོ་སོ་གི་དེ་ཚུར་རྙེད་ཐུབ་སོང་ན། ད་དེ་ང་ཡིན་ན་དེ་ཨོལ་ཌི་ཀོ་མན་ཌི་བཞག་ཡོད། ད་འདི་ནང་ལ་འགྲོ། ད་སོ་སོ་གི་ཚེ་དང་ལས་ཀ་འདྲ་བོ་ཅིག་དཔེར་ན་ནམ་རྒྱུན་ང་ཚོ་བེད་སྤྱོད་ཡོད་བསྡད་རྒྱུ། ཨ་ནི་ཅིག་བེད་སྤྱོད་ཡོད་བསྡད་རྒྱུ་ཅིག་འདི་ན་ཚེ་ད་སོ་སོ་དགོས་ཡ་ཅིག་ཡོད་རེད་བ། དཔེར་ན་ངའི་ཁ་སང་ཉི་མ་འདྲ་བོ་སུ་པར་ཀེབ་སི་འདི་ཚོ་ནང་ཚེ་ཁོ་རང་ག་རེ་བཞག་འདུག་འདི་བློ་ལ་ཟིན་རྒྱུ་རེད་བ། གཞན་ངས་དང་པོ་ག་འདྲ་བྱས་ན་ཧ་གོ་ར། དཔེར་ན་འདི་ཌོ་ཀུ་མེན་ཊི་སའི་ཛི་འདྲ་བོ་ཅིག་ཡིན་སོང་ན་དེ་ཀོན་ཊོལ་ཨེཕ་བི་ནེམ་ལབ་འདུག་བ། ཨ་ནི་ཀོན་ཊོལ། ད་ལྟ་ཨེ་འདྲས་ཅིག་འགྲོ་དགོས་རེད་ད། ཁོ་ཁ་ཤས་ཡང་འགྲོ་གི་མ་རེད། ནང་ལོགས་ནས་ངེད་ཀྱི་ཤོཊ་ཀཊ་ཀི་ཁ་ཤས་ཀེན་སེལ་བྱས་ནས་བཀག་བཞག་ཡོད་པ། ག་རེ་བྱས་ན་ཁོ་ཁ་ཤས་ཁ་ཤས་འགྲོ་བཞིན་ཡོད་ད། ཨོ་ཁེ། ད་འདི་རེད། ཡང་དེ་རིང་ཁྱེད་ཀྱི་ཅིག་འདྲ་བོ་ཅིག་ཡིན་སོང་ན་ཨོ་ཊོ་མེ་ཊིག་ཁ་ཤས་བཟོ་འགྲོ་གི་ད། ག་རེ་རེད་ཁོ། ཨོ་ད་དེ་བཀག་ཡ་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན། འདི་ང་ཚོ་ད་ལྟ་འདི་ཌིས་པི་ལེ་ནང་འདི་རེད་དེ། དེ་པུ་རུ་ཕིང་ནང་འགྲོ་རེད་བ། དེ་ཨོ་ཊོ་ཀ་རེག་ཊར་ཨོབ་ཤན་ཟེར་འདུག་བ། ཨོ་ཊོ་ཁོ་རང་བཟོ་འགྲོ། ཨོ་ད་འདི་ནང་ལ་ཡོད་རེད་ད། ད་འདི་ནང་ལ་ལྟ་ད། འདི་འདུག་བ། དེ་capitalize first letter of table ལབ་འདུག་བ། དེ་ཡི་གེ་དང་པོ་དེ་རང་བཞིན་གྱི་ཆེན་པོ་བཟོ་འགྲོ་ཡ་དེ་དགོས་ཀྱི་ཡོད་ན་དེ་རྟགས་རྒྱབ། ཨོ་ད་དེ་དགོས་ཀྱི་མེད་ན་དེ་རྟགས་དེ་གློད་ཞུ་ད། དེ་ག་རང་རེད་ད། ད་ཨོ་ཊོ་མེ་ཊིག་ལས་འགྲོ་ཡ་གི་ཨོབ་ཤན་དེ་ཚོ་སྤྲད་དེ་ཚོ་མང་ཆེ་བ་ཞིག་ད་འདི་ནང་ལ་ཡོད་རེད་ད། ཚང་མ་ལོ། ཨོ་ཊོ་མེ་ཊིག་ཅིག་ཁོ་རང་ཁོ་རང་ཅིག་བྱེད་འགྲོ་གི་འདུག་བ། ཨོ་ཊོ་མེ་ཊིག་ཁོ་རྩ་ནས་བྱེད་མི་དགོས་ལབ་ན་འདི་རྟགས་ཚང་མ་བཀག་ཞུ་དེ་རེད་བ། ཨོ་ཊོ་མེ་ཊིག་ཅིག་བྱེད་ཀྱི་མ་རེད། དེ་འདི་ང་ཚོ་ཤོཊ་ཀཊ་ཀི་བཟོ་ས་ཅིག་ནོར་འགྲོ་ན་ཁོ་ཡང་བསྐྱར་རི་མུབ་བཏང་གང་འདྲ་ས། ཁ་སང་ངས་འདི། ཡག་ཤོས་ཅིག་བཟོས་བཞག་རྒྱུ་དེ་ག་རང་གང་ལ་འགྲོ། ང་ཚོ་དེ་ཡིག་འབྲུ་གཅིག་ཤོཊ་ཀཊ་ཀི་ཞིག་ཡོད་ར་མ་གཏོགས་ཁོ་སྤྱི་བཏང་ཀོན་ཊོལ་ཨེས་དང་འོ་འདི་ཚོ་ལབ་ཀྱི་ཡོད་མ་ར། དེ་ཚོ་ཡིན་ཡག་ཤོས་བྱུང་ན་ཡིག་འབྲུ་ཁོ་རང་གང་ལ་འགྲོ་རི་མུབ་ལ་སླེབས་འདུག་དཔེ་བཞག་ན། ངས་ཁྱེད་རང་ལ་དཔེ་མཚོན་འདྲ་བོ་ཞིག་བསྟན་རོགས། ལེའོ་ཨིན་སར་ཊི་ནང་ལ་འགྲོ་ནས་སིམ་བོལ་འདི་ནང་ལ་འགྲོ། འདི་ནང་ལ་འགྲོ། དཔེར་ན་ད་དཔེར་ན་ཡ་དཔེར་ན་ཁྱད་པར་མི་འདུག་ད་འདི་ང་ཚོ་འདི་ཛི་རོ་འདྲ་བོ་ཞིག་འདུག་བ། འདི་ལ་ང་ཚོ་ཤོཊ་ཀཊ་ཀི་ཞིག་བཟོ་བྱས་ཨོ་ཊོ་ཤོཊ་ཀཊ་ལ་ག་བྱེད་ར། ཤོཊ་ཀཊ་ལ་ནི་ཀི་ད་ཁོ་ལ་ཅི་མི་འདུག་བ། ངས་འདི་ནང་ལ་ཀོན་ཊོལ་9ཟེར་ཅིག་བཟོ་བ་བྱེད་ར། ནམ་བར་གྱི་9ལ་བྱེད། འདི་ད་ཁོ་ལ་བཟོ་ཚར་སོང་། ཁོ་ལ་བཟོ་ཚར་སོང་། ཨ་ནི་དེ་ཀེན་སེལ་བྱེད། ཨ་ནི་ད་ཡིན་ན་འགྲོ་ད། ད་ངས་ཀྱི་འདི་ནང་ལ་དེ་སྒུག་དགོས་ན་དེ་ཀོན་ཊོལ་དེ་9ནེམ་ཞིག་ད་དེ་ཏག་ཏག་སླེབས་འོང་གི་འདུག་བ། ཕ་གི་དེ་ཀོན་ཊོལ་9ནེམ་བ་དེ་དེ་ད་གིན་བཟོ་བཞིན་སླེབས་སོང་། ཨོ་ཁེ། ད་དེ་ང་ནོར་ཚར་འདུག་མ་མེད་པ་བཟོ་དགོས་བསམ་ན་དེ་རང་འཇགས་འགྲོ། འདི་ནང་འགྲོ། ད་གིན་ངེད་ཀྱི་བདམས་བཞག་རྒྱུ་ཅིག་ཡོད་རེད་བ། འདི་ཏག་ཏག་ཚུར་རྙེད་པ་བྱེད་དགོས་རེད། ད་འདི་ག་ཡིག་གཟུགས་ག་རེ་ནང་ལོགས་ལ་ ཡིག་འབྲུ་ག་འདི་བཟོས་ཡོད་པ་ཧ་གོ་དགོས་ར། འདི་ནང་འགྲོ། ཤོཊ་ཀཊ་རང་འཇགས་ནེམ། འདི་འདི་ནང་འདུག་བ། འདི་ནེམ། འདི་ནེམ་ཚར་བའི་རྗེས་ལ་འདི་འོག་ལ་རི་མུབ་ལ་མནན་དགོས་འདུག་བ། འདི་རི་མུབ་མནན་ཤོག་ད་མེད་པ་ཆགས་ཚར་རེད། ད།